ལོ། བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ཏ་རབ་ལ་སླེབས་ཡོད། ད་ལྟ་དོལ་པོ་གི་ས་ཆ་རེད་ཡིན་ད། ཁ་སང་ཁ་ནི། ཁ་སང་ད་ག་ཞུ་རེད་ད། ཉི་མ་ཁ་ཤས་སྔོན་ལ་ད་གང་ལྟར་ཟླ་བ་གཅིག་ཞིག་ཡི་གེ་གཏིང་རྒྱུག་ཟེར་ས། ད་ག་ནང་བཞིན་ད་ལྟ་དོལ་པོ་གི་ས་ཆ་བོད་ཀྱི་ས་མཚམས་ལ་ཡང་བསྡད་པ་རེད། ཨ་ནི་ཟླ་བ་གཅིག་ང་ཚོ་གློག་བརྙན་འཁྲབ་ནས་གློག་བརྙན་དཔེ་ཡག་པོ་བྱུང་སོང་། ང་ཚོའི་བསོད་ནམས་སྟོབས་ལྡན་ལགས་བྱས། བཀྲ་ཤིས་ལགས་བྱས། པད་མ། ང་ཚོ་བོད་པ་བཞི། ཨ་ནི་དེ་རིང་ཕིལམ་འདི་ནང་ལ་ད་མེན་ཨེག་ཊར་སི་འདྲ་བོ་བྱས་བྱས་བསྡད་པ་རེད། ཨ་ནི་འཁྲབ་ཡག་དེ་ཚོ་ཡག་པོ་ཞེ་པོ་བྱུང་། གང་ཡིན་ཟེར་ན་རྒྱུ་མཚན་གཙོ་བོ་འདི་ད་བོད་ཀྱི་ས་མཚམས་ཡིན་དུས་ག་ནས། ད་བོད་ཟེར་ན་དེ་འདྲའི་རེད་ཅིག་རེད་བསམ་བསམ་ཅིག་སྔོན་མ་ང་ཚོ་པཱ་ལགས་ཨ་མ་ལགས་ཀྱིས་དང་མི་རྒན་པ་ཚོས་ང་ཚོ་བོད་ཟེར་མཁན་དེ་ག་འདྲས་ཡོད་པ་དེ་འགྲེལ་བཤད་བརྒྱབ་པ་དེ་ད་ད་ལྟ་ཕ་གིའི་དོལ་པོ་སྔོན་ཆད་ལ་ཡ་ད་ག་རང་རེད་ཤག་པ། མི་ཚོ་དཔེ་བཟང་པོ། མི་བཟང་པོ། ཨ་ནི་མི་ཚེ་སྐྱེལ་སྟངས་དེ་དཔེ་ཉམ་ཆུང་། ད་ག་ནང་བཞིན་ཕ་གིའི་ད་ལྟ་དོལ་པོ་གི་གཡས་གཡོན་དུ་བ་མི་ཚོ་དཔེར་ན། ད་ཅིག་ལོ་100་སྔོན་ལ་ཡ་ད་འཛམ་བུ་གླིང་ག་བ་ཡིན་ནའི་ཅིག་གཅིག་གཅིག་ལ་ཕན་ཚུན་རོགས་པ་བྱེད་ཡ་ལ་སོགས་པ། དཔེར་ན་ཞིང་ཁ་བཏབ་དུས་ག་ནས་དེ་རིང་མི་ཚང་གཅིག་ལ་ཚང་མས་རོགས་པ་བྱེད། སང་ཉིན་མི་ཚང་གཞན་པ་དེ་ལ་རོགས་པ་བྱེད། དེ་འདྲ་བྱེད་བྱེད་གང་ལྟར་དངོས་གནས་དྲང་གནས་ཅིག་ད་རི་དང་དེ་ཚོ་ཚང་མ་བོད་རང་། ད་ག་ནང་བཞིན་མིའི་བསྡད་སྟངས། ཁང་པའི་བཟོ་ལྟ། ད་ག་ནང་བཞིན་ཁ་ལག་ཟ་སྟངས། རྩམ་པ། ཤ། མར། ཕྱུ་ར། ད་ག་ནང་བཞིན་ཅིག་ཆོས་སེམས་ཆེན་པོ་དེ་འདྲས་ཀྱི་ད་ལུང་པ་ཧང་སང་ཡང་འདུག་དེ་ཡིན་དུས་ག་ནས་ངས་ད་ལྟ་དེ་ཁྱེད་རང་ཚོ་སྤྱན་འབུལ་ཞིག་ཞུ་གི་དེ་སི་ཡ། ད་འདི་ད་ད་ལྟ་ང་ཏ་རབ་ལ་ཡོད་རེད། ད་ཡི་གེ་གཟིགས་པ་ཡིན་ན་ཡི་གེ་དེ་དེ་ནས་ཡང་ཁ་ཐུག་གཟིགས་པ་ཡིན་ན། ཡི་གེ་དགོན་པ་ཞིག་འདུག་བ། ཨོ་འདི་རྙིང་མའི་དགོན་པ་རེད། དགོན་པ་ཧང་སང་ཞིག་འདུག་ད་འདི་འདྲའི་འདྲ་བོ་དགོན་པ་དཔེ་ཁེངས་བསྡད་ཤག་ད་ལྟ་དེ་གཟིགས་དང་། དེ་ཁང་པ་དེ་བཟོ་ལྟ་གཟིགས་དང་། ད་བོད་རང་གི་ཁང་པ་རེད་བ། བཟོ་ལྟ་ནང་ལོགས་བསྡད་སྟངས་དེ་ཚོ། འདི་ཡོད་དུས་ག་ནས་ད་ད་ལྟ་ང་དེ་ཏ་རབ་ལ་ཡོད། ཨ་ནི་ད་ལྟ་ད་ཁ་སང་ནས་བྱས་ནས་ད་ཟླ་བ་གཅིག་ཅིག་ངས་ཡི་གེ་གློག་བརྙན་འཁྲབ་ནས། ཨ་ནི་ཉི་མ་གཅིག་ཡང་གཟུགས་པོ་མ་བཀྲུས་པ། ད་དཔེ་སོ་བཀྲུ་ཡ་ལ་སོགས་པ་གཟུགས་པོ་མ་བཀྲུས་ལ་སོགས་པ་དེ་ཚོ་དཔེ་དེ་ནི་ཡ་དཔེ་ད་དཔེར་ན་ས་མཐོ་དྲགས། ཨ་ནི་རླུང་གཙང་མ་བྱས། དཔེ་ན་ཚ་ཁྱོན་ནས་མེད་པ་འདྲ་པོ་རེད་ཅིག་རེད་ཤག་ལུང་པ་དེ་ལ། དཔེ་ཧང་སང་ཡང་གི་ལུང་པ་སྐྱིད་པོ་འདུག་ཨ་ནི་རྒྱ་མིས་སྔོན་མ་ད་གང་ལྟར་འཛམ་བུ་གླིང་ལ་ཡ་སྐད་ཆ་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། དཔེ་ད་ནི་བོད་ནང་བསྡད་མཁན་བོད་པ་ཚོ་ཨ་ནི་གཟུགས་པོ་འཁྲུ་གི་ཡོད་མ་རེད་ཟེར་ཡ་སོགས་རེད། དེ་འདྲ་གི་ཨ་ནི་ལོ་ག་རེ་གང་ཚ་མི་ཚེ་ག་རེ་གཟུགས་པོ་འཁྲུ་གི་ཡོད་མ་རེད་ཟེར་ཡ། ད་འདི་ངས་ཁ་སང་ངས་དེ་ལྟ་ཚོད་བལྟས་པ་ཡིན། དཔེར་ན་ང་ཟླ་བ་གཅིག་གཟུགས་པོ་བཀྲུས་མེད། དྲི་མ་ཁོ་རང་ཁ་གི་མི་འདུག་ད་ག་ནང་བཞིན་ཅིག་རླུང་གཙང་མ་ས་གཙང་མ་ཡོང་དུས་ག་ནས་ན་ཚ་དེ་འདྲ་ཁྱོན་ནས་མི་འདུག་ཅིག་མི་ཚོ་ཚང་མ་ལོ་དཔེར་ན་གཟུགས་པོ་བདེ་པོ། ད་བར་སྐབས་དེ་འདྲ་རྒྱ་མིའི་ན་ཚ་དེ་སླེབས་ནས་ཏོག་ཙམ་ཆམ་པ་དེ་འདྲ་བརྒྱབ་པ་རེད་ཟེར་ཡ། དེ་འདྲ་ཆམ་པའི་གི་ཅིག་མི་ཚང་མ་ལོ་མཚམས་མཚམས་ཆམ་པ་ཐེབས་དེ་ངས་གནམ་གཤིས་གྲང་མོ་རེད་བ། དེ་འདྲས་ཀྱི་ད་ཏོག་ཙམ་ཏོག་ཙམ་དེ་མ་གཏོགས་གཞན་དཔེ་ད་ལུང་པ་དཔེ་སྐྱིད་པོ་རེད་ཤག་བྱས་ཙང་ད་ལྟ་རྒྱ་མིས་ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། དཔེར་ན་བོད་པ་ཟེར་མཁན་དེ་གཟུགས་པོ་བཀྲུ་གི་ཡོད་མ་རེད། དྲི་མ་ཁ་གི་ཡོད་རེད། དེ་འདྲའི་སྐད་ཆ་བཤད་བསྡད་དུས་ག་ནས་ད་དེ་རིང་ངས་ཡི་གེ་ལྟ་ཚོད་བལྟས་བྱས་ངས་ཟླ་བ་གཅིག་དང་ཕྱེད་ཀ་ངས་གཟུགས་པོ་བཀྲུས་ཡོད་མ་རེད། གཟུགས་པོ་བཀྲུས་མེད་དུས་ག་ནས་ང་རའི་གཟུགས་པོ་ལ་དྲི་མ་ཁོ་རང་ཁ་གི་མི་འདུག་ད་ལྷག་པར་དུ་ད་ང་བོད་པ་ཞིག་ཡིན་དུས་ག་ནས་བོད་པའི་ཅིག་གློ་ཟེར་དགོས་རེད། ད་ལང་ཟེར་དགོས་རེད། ད་གློ་ཟེར་དགོས་རེད། ད་འདི་རེད་བ། ད་ང་ཚོ་གི་ད་གཟུགས་པོ་གི་ཅིག་ཕ་གི་DNA་ཟེར་དགོས་རེད། ད་འདི་རྦད་ཞེ་པོ་ཅིག་གི་བོད་པ་ཡིན་པ་འདི་གསལ་པོ་ག་རེ་འདུག་ཟེར་ན། རི་མཐོ་པོ་འདི་འདྲའི་ག་ཚོད་སླེབས་ཡིན་ནའི་ཅིག་ན་ཡ་ཁྱོན་མེད་པ། ད་ད་ལྟ་བལ་པོ་འདི་འདྲའི་ཁ་སང་ཁོང་ཚོའི་རི་སྒང་ལ་ཡོད་དུས་ག་ནས་ཁོང་ཚོ་ཉན་གི་འདུག་བ། རྦད་ཡིན་ནའི་ད་ང་འདྲ་པོ་ཆ་བཞག་པ་ཡིན་ན་ཡི་གེ་ག་ཞུ་དགོས་རེད། དོལ་པོ་ལ་སླེབས་ནས་ཕལ་ཆེར་མི་ཊར་4500 4500་ཞིག་གི་རི་ཅིག་སྒང་འཛེག་དུས་ག་ནས་ཉགས་མི་འདུག་ང་ཚོའི་ཅིག་གློ་ཟེར་དགོས་རེད། ད་གང་ལྟར་ལང་ཟེར་དགོས་རེད། ད་གང་ལྟར་འདི་ཆེན་པོ་ཡོད་ཙང་རིའི་སྒང་ལ་འགྲོ་དུས་ག་ནས་ཉགས་མི་འདུག་བྱས་ཙང་ང་བོད་པ་ཡིན་པ་རྩ་ནས་ཏོག་ཙམ་ཅིག་ང་རང་སྤོབས་པ་སྐྱེས་སོང་། བོད་པ་ཟེར་མཁན་འདི་ལས་སླ་པོ་མི་འདུག་བསམ་བསམ་ཅིག་བྱས་ཙང་ལུང་པ་འདིའི་སྒང་ལ་ཡ་སླེབས་དུས་ག་ནས་ཧང་སང་ཡང་རི་འདུག་ཚོ་གཟིགས་དང་དེ། ག་འདྲ་སྐྱིད་པོ་འདུག་ད་ང་ད་ལྟ་ཁ་སང་ནས་མར་རྟ་རབ་ནས་མར་རྟ་རབ་ས་ཁ་ས་ཏིང་རྒྱུད་ནས་མར་ཡོང་དུས་ག་ནས་ཏིང་རྒྱུད་ཟེར་ན་ད་བོད་ཀྱི་ས་མཚམས་རེད། ད་ལྟ་ཏིང་རྒྱུད་ཟེར་ས་དེ་ནས་ང་ཚོ་བསྡད་ས་དེ་ནས་བོད་ལ་ཡ་དཔེར་ན་སྦག་སྦག་ཞོན་པ་ཡིན་ན་ཕལ་ཆེར་ཆུ་ཚོད་ཁ་ཤས་ཤིག་ནང་བརྒལ་བཞག་གི་ཡོད་ས་རེད། གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན་ཕལ་ཆེར་ཉི་མ་ཕྱེད་ཀ་ཙམ་ནང་ལ་བོད་ཀྱི་ས་མཚམས་སླེབས་ཀྱི་རེད་ཟེར་གྱི་འདུག་ད་འདི་འདྲའི་གི་ས་མཚམས་ཉེ་བོ་ཅིག་ལ་ང་སླེབས་ཡོད་དུས་ག་ནས་ད་རི་དང་རླུང་ད་ག་ནང་བཞིན་ཁང་པ་ཨ་ནི་མིའི་གནས་སྟངས་བསྡད་སྟངས་མི་དེ་ཚོ་གི་བསམ་བློ་བཏང་སྟངས་དེ་ཚོ་ཚང་མ་ལོ་དངོས་གནས་དྲང་གནས་ད། བོད་ལ་དེང་སང་འདི་འདྲ་ཡོད་མེད་ཧ་མི་གོ་ད། ཅིག་དངོས་གནས་དྲང་གནས་ཅིག་ཞུ་ཅིག་གི་ད། བོད་ཟེར་ན་ད་ད་ག་རང་རེད་བསམ་བསམ་ཅིག་དཔེར་ན་ངས་གོང་དུ་ཞུས་པ་ནང་བཞིན་རེད། སྔོན་མ་ང་ཚོའི་པཱ་ལགས་ཨ་མ་ལགས་ཀྱིས་བོད་ཟེར་མཁན་དེ་ག་འདྲ་ཡོད་པ་འདི་འགྲེལ་བཤད་བརྒྱབ་པ་ནང་བཞིན་ད་ག་རང་འདུག་ཕལ་ཆེར་100%། བྱས་ཙང་གལ་སྲིད་ཁྱེད་རང་ཚོ་མ་འོངས་པ་ད་བོད་ཟེར་མཁན་དེ་དངོས་གནས་མཐོང་འདོད་ཡོད་ན། ད་དོལ་པོ་ལ་ཕེབས་འདུག་ཨ་ནི་དོལ་པོ་མི་དེ་ཚོ་དེ་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་མི་ཚོ་ཚང་མ་ལོ་དཔེར་ན་གཅིག་གཅིག་ལ་རོགས་པ་བྱེད་ཡག་དཔེར་ན་མི་གཅིག་ལ་ཡ་ནང་ལ་ཡ་ཁ་ལག་ཟ་མེད་པས་ན་ནང་ག་གི་ནང་ལ་འཛུལ་བ་ཡིན་ནའི་ཁ་ལག་ཟ་ཆོག་ཆོག་དང་འཐུང་ཆོག་ཆོག་རེད་འདུག་བ། ད་ག་ནང་བཞིན་ཅིག་མི་ཚོ་ཕར་ཚུར་ཅིག་ཕན་ཐོགས་ཡག་རྐྱང་གཅིག་གཅིག་ལ་ཕར་ཚུར་རོགས་པ་བྱེད། ལྷག་པར་དུ་ད་དེང་སང་ད་ལྟ་ཞིང་ཁ་རྨོས་པའི་སྐབས་ལ་རེད། དེ་ཡིན་དུས་ཀ་ནས་མི་ཚང་ཚང་མ་ལོ་གཅིག་གཅིག་ལ་རོགས་པ་བྱས་ནས་དཔེར་ན་གཡག་ཡིན་ནའི་རེད། འབྲི་ཡིན་ནའི་རེད། མཛོ་ཡིན་ནའི་རེད། ཁོ་ཚོ་རྨོན་པ་བཏབ་དུས་ཀ་ནས་དཔེ་གཅིག་གཅིག་ལ་ཕར་ཚུར་རོགས་པ་བྱས་བྱས་གཅིག་གཅིག་ལ་སོ་སོའི་གཡག་དེ་ཕར་གཡར་ཚུར་གཡར། ད་དེ་ཚོ་གྲས་ཚོ་ད་ཕལ་ཆེར་འཛམ་བུ་གླིང་ནང་ལ་འདི་འདྲས་ཡོད་ཀྱི་མ་རེད་ད། ད་ལྟ་དོལ་པོའི་གི་རིག་གཞུང་དོལ་པོའི་གི་ཅིག་མི་མང་གི་བར་ལ་ཕན་ཚུན་འབྲེལ་བ་ཨ་ནི་གཅིག་གཅིག་ལ་རོགས་པ་བྱེད་ཡ་དེ་ཕལ་ཆེར་འཛམ་བུ་གླིང་ནང་ལ་ཡོད་ཀྱི་མ་རེད། བྱས་ཙང་དཔེ་ཡག་པོ་བྱུང་།